ཨོ་ཁེ། ད་འུ་ཚོ་འགྲོ་དེ་ཡོད་ད། ཡ་ཡ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཡ་ཡ། དེ་རིང་ཡང་ལོན་ཌོན་རེད། ཨིང་ལན་ལ་བཞུགས་སོང་། ཏིབ་སྤུན་ཀྱག་བུ་མོ་གཉིས་ཡོད་རོ། ད་སྤུན་ཀྱག་བུ་མོ་གཅིག་ད་རྙིང་པ་རེད། ཨེ་ནི་སྤུན་ཀྱག་བུ་མོ་ཆུང་ཤོས་དེ་ཡོང་ཚུལ་གྱི། སྤུན་ཀྱག་བུ་མོ་ཆུང་ཤོས་དེ་ཨིང་ལན་ལ་ད་ལོ་གཅིག་ལྷག་ཙམ་ཞིག་འགྲོ་ཡོད། དམིགས་བསལ་མོ་ཡང་ད་གསུམ་ཟིན་རེད། ཡ་ཡ། མི་རིགས་ང་ཕེ་རན་བདུན་ཟླ་གཅིག་གི་བདུན་ཟླ་གཅིག་གི་ད་རིང་ཐུགས་སྲས་པ་དང་ལོན་ཌོན་མི་འགྲོ་སྤུན་ཀྱག་བུ་མོ་ཡིན། ཡ་ཡ་ཨིན་གྱི་ནི། ཡ་ཡ་ཡ། ང་དེ་ཛུ་རིག་གནམ་གྲུ་ཐང་སྟེང་ནས་ལོན་ཌོན་འགྲོ་ཡ་གི་ནང་ལོགས་དེ་ཚང་མ་འཛུལ་ཚར་ཡིན། ཨ་ནི་ངས་རྟག་པར་རྒྱབ་པ་རེད་དེ་འདུག་བྱས་འགྲོ། ང་ད་ངས་བོ་ལིང་བྱས་ཡིན། བོ་ལིང་བྱས་ཨ་ནི་ངས་བོ་ལིང་ལོན་ཌོན་ཨེར་པོར་ཊི་ལ་ཡོང་། དམིགས་བསལ་ལོན་ཌོན་ཨེར་པོར་ཊི་ལོན་ཌོན་སི་ཊི་གི་གནམ་གྲུ་ཊི་ཀེ་ཊི་བཏོན་པ་འགྲོ་ཡིན། འོ་དེ་ཚོ་གང་བྱས་ཡ་ཡ། ད་དེ་ནས་མུ་མཐུད་ནས་ཚོང་དོན་བྱེད་ཡིན། བོ་ལིང་བྱས་ཚར་ཡིན། ད་ཅིག་བོ་ལིང་ཚང་མ་བྱས་ད་གནམ་གྲུ་ནང་ཚུད་འགྲོ་ད། ཨ་ནི་དམིགས་བསལ་ད་རེས་ཀྱི་གནམ་གྲུ་བྷི་རི་ཊིཤ་ཁ་ལོ་བྷི་རི་ཊིཤ་ཨེར་ཝེ་ར། ཡ་ཡ། དབྱིན་ཇི་གི་གནམ་གྲུ་ཐོག་ནས་བྷི་རི་ཊིཤ་ཨེར། ཡ་ཡ། ད་དེ་བྷི་རི་ཊིཤ་ཨེར་ཝེ་གི་གནམ་གྲུ་དེ་ཏིས་ཡང་སུད་སི་ནས་ཤི་ད་ཡོད་མ་རེད། Must not be used during taxi, takeoff and landing. We request that you refrain from connecting them to any ཆར་པ་འདྲ་བརྒྱབ་འདུག་ད། ད་དེ་དེ་འགྲོ་རེད། ཧེ་བྷི་རི་ཊི་ཤི་ཨེར་ཝེ། ཁྱེད་ཀྱ་ཚང་མ་བཀྲ་ཤིས་བདེ་ལེགས། ད་ལོན་ཌོན་གྱི་ཨེར་པོར་ཊི་སླེབས་ཚར་སོང་། ད་དེ་ནས་མར་ཐོན་ཡོང་དུས་ད། ཡ་ཡ་ཡ་ཡ། ཡ་ད་དེ་ལོན་ཌོན་གྱི་ཨེར་པོར་ཊི་ཐོན། དེ་ནས་ཨེར་པོར་ཊི་ལོན་ཌོན་སི་ཊི་ག་ཅིག་ད་གནམ་གྲུ་ཆུང་བ་ལྟ་བ། དེ་ནས་མར་ཐོན་ཡོང་དུས། ཡ་ཡ་ཡ། ད་དེ་ནས་མུ་མཐུད་ནས་ཕར་འགྲོ་ཡ་ད། ད་དེ་ནས་མར་ཐོན་ཚར་ཡིན། ད་ཕར་ཅ་ལག་ཡོད་ས་དུ་འགྲོ་གི་ཡོད། ད་སོ། ཡ་ཡ། ད་དེ་ནས་མར་ཕྱི་ལོགས་ཐོན་འོང་དུས་ནི་ད་དེ་ཨ་ནི་ཀྲུམ་དེའུ་ཐོན་ཆོག་ཆོག་ཞིག་ག་ཅིག་ལ་དེ་གནམ་གྲུ་ཐང་དེ་ཆུང་ཆུང་འདུག་ག་ཡ་སོ། འདི་ནས་མུ་མཐུད་ནས་ད་དེ་ཁྱེད་རང་ཚོ་ད་མུ་མཐུད་ནས་ཨ་ནི་ལོན་ཌོན་སི་ཊི་གི་ལོག་ཆུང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 ་བཟོས་ནས་ནི། ཡུ་ཊུབ་ནང་ལོས་ཡིན། ཨན་ཚང་མ་ལོ་ཡ་སྤྲོ་ཡོང་ཡོད་པ་དེ་ཡིན། ཅེས་ཡིན་ཡ་ད་དེ་ཅིག་ཡིན། ཨོ་ཡ་ཡ། ད་དེ་བུ་ཆུང་ངག་དབང་ཨ་ཞང་ལེན་ག་སླེབས་རེད། ཨ་ནི་ད་ད་ཡུན་རིང་པོ་བཞུགས་རྗེས་ཚུར་ད་གོ་གོ་ས་གཟིགས་པོ་དེ། ཉི་མ་ཆུང་ཆུང་ཚོ་ཨ་ཞང་མཉམ་པོ་དེར་གཞིས་ཆགས་ལ་དེར་ར། བྱེད་པ་རི་རི་འཁྲབ་ར། ད་ང་ཚོ་ཡིན་ལོན་ཌོན་གྱི་རྒྱལ་ས་ཨར་སེ་ནལ་ལ་སླེབས་པ་རེད། ད་དེ་ངའི་སྤུན་ཀྱག་རྒན་པ་གི་འདི་ང་རེད། ཕོ་གསར་ཚོ་ཡོད་རེད། དེ་དངོས་གནས་གཟིགས་པོ་ཡོད་གོ། ཨ་དེ་པཱ་ལགས་ངག་དབང་། ཨ་ཡ་ད་ང་ཚོ་ལོན་ཌོན་གྱི་རྒྱལ་ས་སྐད་གྲགས་ཆེན་པོ་འདི་ལ་སླེབས་རེད་ད། ད་བུ་ཆུང་ང་འཁྱམ་པ་ཁྲིད་ར། ང་འཁྱམ་འཁྱམ་ཁྲིད་ར། བོད་སྐད་ཡག་པོ་ཤེས་ཀྱི་ཡ་དང་པོ། ཡ་རྒྱ་སྐད་ཡག་པོ་ཤེས་ཀྱི་པཱ་ལགས་ཨ་མ་གིས་བོད་སྐད་ཡག་པོ་བསླབ་ར། ཡ་ཡ་ཡ་ཡ། འདི་ལོན་ཌོན་སི་ཊི་གི། འོ་ལེ་ཀྱི་ཨར་སེ་ནལ་སླེབས་སོང་ལ། འདི་ཨར་སེ་ནལ་རེད་ཟེར་ད་འདི། Always རྒྱལ་ས་དེ། ཨོ་ཡ། ཁྱེད་ཚོ་རྒྱ་པ་ལ་ར་མ་ཅི་ཅི་ཏེས་མ་ཏེ་ད་གོ། ད་ནང་མི་ཚང་མ་བཀྲ་ཤིས་བདེ་ལེགས། དེ་ལ་ད་སླེབས་ཚར། ད་ལོན་ཌོན་ལ་དེ་ང་བ་ད་བུ་ཆུང་ལེན་ག་སླེབས་སོང་། དེ་ལྷ་མོ་ད་ཁོ་ཚང་མ་བསྡད་ཤག་དེ་ཨ་ཅག་པ་ཀྲུན་ད་ཨ་ཅག་ལྷ་མོ་གི་ད་དངོས་གནས་ཁོ་རང་ཁ་ལག་ཞིམ་པོ་ཞུ་སི་ཞིག་དེ། པེ་ཙེ་སྐམ་པོ་ཤ་ཨེ་མ་ད་ཟི་ད་ཨ་མ་རང་ཟེར་བ་ནང་བཞིན་སྤྲད་སོང་། ནམ་རྒྱུན་ཨ་ཅག་པ་རིང་སེ་བིན་ཞིམ་པོ་བཟོས་ཡོད་རེད་ཁ་ལག་ཨོ་ཡ་ཡ་ཞོགས་པ་བདེ་ལེགས། ད་དེ་རིང་གཟའ་མིག་དམར་རེད། ལོ་གསར་གོ་ལོ་གསར་གོ་གོ། ག་དེ་པད་མ་གྲོགས་པོ་ལོ་གསར་ལངས་ས་རེད། ད་ཁོ་གཉིས་སློབ་གྲྭ་འགྲོ་ཡ་སེམས་ཁྲལ་ཡོད་མ། ཁོ་གཉིས་ལངས་ལ་འོ་མི་འདུག་ད་བུ་ཆུང་ན་ད། ཝ། ཨོ་ཅོ། ཁ་ལག་ཟ་གོ། ཨོ་ཁེ། ད་ང་ཚོ་བུ་ཆུང་ཆུང་ཁ་ལག་ཟ་གོ་རེད་ལོ་གསར། ལོ་གསར་ལ་བཱའི་བཱའི་ལབ། ལོ་གསར་བཱའི་བཱའི། བཱའི་བཱའི། ལོ་གསར་སློབ་གྲྭ་འགྲོ་གོ་རེད་ད། ཨ་མ་ལོ་གསར་སློབ་གྲྭ་སྐྱེལ་ག་འགྲོ་ཡ་རེད། ད་ང་དང་བུ་ཆུང་འོ་གཉིས་གཉིས་ཨ་ནི་སྲུ་མོ་ལྷ་མོ་ནང་འགྲོ་ཡ་རེད། Bye bye bro. See you evening. Yeah, okay. ད་ང་བུ་ཆུང་མཉམ་པོ་འགྲོ་ཡ་རེད་ད། ད་དེ་རིང་ལོན་ཌོན་ལ་སླེབས་ནས་ཉི་མ་དང་པོ་རེད་ག་ཨ་ནི་ཞོགས་ཀས་ད་ཁོང་ཚོ་སློབ་གྲྭ་འགྲོ་ཡ་ཁ་ཅིག་མཐོང་མ་སོང་། ད་ཁོ་སློབ་གྲྭ་འགྲོ་ཡ་རེད་ག་ཨ་ནི་སློབ་གྲྭ་འགྲོ། སློབ་གྲྭ་འགྲོ་ཞོར་ལ་ཆུ་ཨ་ཞང་སྲུ་མོ་ལྷ་མོ་ནང་ལ་སྐྱེལ་གྱི་ལོག་ར། ཨ་ཡ་འདི་ནས་ཕར་འགྲོ། ཨ་ནི་ཁོང་ཚོ་སློབ་གྲྭ་འགྲོ་སླེབས་ར། ཡ་ཁོང་ཚོ་ཁྱམས་པ་འགྲོ་ལ། ཨོ་ད་སྲུ་མོ་ལྷ་མོ་ནང་ལ་འཛུལ་འགྲོ་གོ་རེད། བུ་ཆུང་སྒོ་ཕྱེ་གི་འདུག་ཟེར། སྲུ་མོ་ལྷ་མོ་ནི་ད་ཁོང་ཚོ་ལོན་ཌོན་མི་དེ་ཚོ་ལའིཊ་དེ་འདྲའི་སྐད་དེ་ཡོད་ད། ཨིང་ལན་སྐད་གྲགས་ཆེན་པོ་དེ། དེ་འདྲ་རེད། སོ་བཀྲུས་གདོང་པ་བཀྲུས་ཚང་མ་བྱས་ཚར་ཡོང་བ་ཡིན། ད་ལྷ་མོ་དང་། ལྷ་མོ་ནང་། གནམ་གཤིས་སྐྱིད་པོ་དང་། ཤོར་པེན་གྱོན་སླེབས་དོ།